ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་མཇེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱིས་མཛད་གནང་བའི་རང་བཞིན་རྫོགས་པ་ཆེན་པོའི་ལམ་གྱི་ཆ་ལག་སྡོམ་པ་གསུམ་རྣམ་པར་ངེས་པ་ཞེས་བྱ་བའི་བསྟན་བཅོས་དེ་ཉིད་ཀྱི་ལེའུ་གསུམ་པ་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། སྐལ་བཟང་འགྲོ་བའི་འདྲེན་པ་ཐུབ་ཆེན་དེ། བྱ་རྒོད་ཕུང་སོགས་ཐེག་ཆེན་རིགས་ཅན་ལ། ཤིན་ཏུ་དགྱེས་པའི་སྡེ་སྣོད་དཔག་ཡས་གསུངས། འཇམ་དབྱངས་བཀའ་བསྡུས་ཀླུ་སྒྲུབ་སོགས་ཀྱིས་བཀྲལ། ཞི་བ་ལྷས་སྤེལ་ཟབ་མོ་ལྟ་བའི་ལུགས། བྱམས་པའི་བཀའ་བསྡུས་ཐོགས་མེད་སྐུ་མཆེད་བཀྲལ། ཇོ་བོ་རྗེ་དཔལ་རྒྱ་ཆེན་སྤྱོད་པའི་སྲོལ། པདྨའི་རིང་ལུགས་ནཱ་གཱརྫུ་ན་མཐུན། ངོ་བོ་བྱམས་དང་སྙིང་རྗེས་རྒྱུད་བརླན་ཅིང་། གཞན་གྱི་དོན་དུ་བྱང་ཆུབ་ཐོབ་འདོད་པས། སྒོ་གསུམ་ཉེས་པ་སྤངས་པའི་སེམས་དཔའོ། དབྱེ་བ་ཀླུ་སྒྲུབ་ཐོགས་མེད་སྲོལ་གཉིས་གྲགས། རེ་རེ་གཅིག་ནས་དྲུག་པར་གཉིས་ངེས་ཏེ། དང་པོ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། ཚོགས་གཉིས་བསླབ་པ་ཀུན་རྫོབ་དོན་དམ་གཉིས། ཚུལ་ཁྲིམས་ཏིང་འཛིན་ཤེས་རབ་བསླབ་གསུམ་དང་། ཚོགས་སྦྱོར་མོས་པས་སྤྱོད་པའི་སེམས་བསྐྱེད་དང་། མ་དག་ས་བདུན་ལྷག་བསམ་དག་པ་དང་། དག་པ་ས་གསུམ་རྣམ་པར་སྨིན་པ་དང་། ཐུགས་རྗེ་ཆེན་པོས་སྒྲིབ་ཀུན་སྤངས་པ་ནི། སངས་རྒྱས་ས་ཡི་སེམས་བསྐྱེད་དག་དང་བཞི། ལྔ་ནི་ལམ་ལྔ་དྲུག་ནི་ཕར་ཕྱིན་དྲུག། ས་སེར་ཟླ་བ་མེ་སོགས་22ནི། ས་བསམ་གྱིས་བྱས་ས་བཅུའི་བར་དུའོ། ཀུན་ཀྱང་བསྡུ་ན་སྨོན་འཇུག་རྣམ་པ་གཉིས། དེ་ཡང་བསམ་པས་སྨོན་དང་སྦྱོར་བས་ཁྱབ། འགྲོ་བར་འདོད་དང་འགྲོ་བ་ཇི་བཞིན་ནོ། དང་པོ་སྡོམ་པ་མ་ཐོབ་ཐོབ་ཚུལ་ནི། ལེན་ཚུལ་སྡོམ་ནི་དགེ་བའི་བཤེས་གཉེན་ལ། ཐེག་ཆེན་སྣོད་གྱུར་དད་ལྡན་སློབ་མ་ཡིས། ཡན་ལག་བདུན་ལྟར་སྨོན་འཇུག་སྟབས་གཅིག་ཏུ། ལེན་ཞིང་རང་བཞིན་དགའ་བ་བསྒོམ་པ་རྣམས། ཀླུ་སྒྲུབ་ལུགས་ཡིན་ཐོགས་མེད་བཞེད་པ་ནི། སྨོན་སེམས་ལེན་ལ་སོ་ཐར་མི་དགོས་ཀྱང་། ཡང་དག་བླངས་པ་རིགས་བདུན་སྔོན་སོང་ནི། བར་ཆད་དྲི་དང་བསླབ་པ་ཁས་ལེན་སོགས། སྨོན་འཇུག་ཆོ་ག་སོ་སོའི་སྒོ་ནས་ལེན། རྒྱལ་བའི་བསྟན་ལའང་རུང་བ་སྲོལ་གཉིས་མཐུན། ཐོབ་ཙམ་བརྗོད་པ་གསུམ་གྱི་མཐའ་ལའོ། དོན་དམ་སེམས་ཀྱི་ཆོས་ཁས་བླངས་ཐོབ་པ། གསང་སྔགས་ལུགས་ཡིན་མདོ་ལས་བཤད་ཟེར་ན། དམ་བཅའ་ཉིད་ཡིན་བསྒོམས་པའི་སྟོབས་ལས་བརྒལ། བར་དུ་མི་ཉམས་བསྲུང་བའི་ཐབས་བཤད་པ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་ཡིན་ཏེ། ཉེས་སྤྱོད་སྡོམ་དང་དགེ་བ་ཆོས་སྡུད་དང་། སེམས་ཅན་དོན་བྱེད་གསུམ་ལས་དང་པོ་ནི། དཀོན་མཆོག་རྐུ་འཕྲོག་དང་ནི་ཆོས་སྤོང་ལས། ཚུལ་ལྡན་ཚུལ་འཆལ་ཁྲིམས་གཅོད་བསླབ་འབེབས་སོགས། མཚམས་མེད་ལས་བྱས་ལོག་ལྟ་500པོ། གྲོང་ལྗོངས་གྲོང་ཁྱེར་གྲོང་རྡལ་ཡུལ་འཁོར་རྣམས། འཇོམས་པར་བྱེད་པའང་བླུན་པོར་ངེས་པ་ལྔ། མ་སྦྱངས་སྟོང་ཉིད་བརྗོད་ངན་ཉན་ཐོས་དམན། རྫོགས་བྱང་ཕྱིར་ལྡོག་ཐེག་དམན་སེམས་བསྐྱེད་དང་། སོ་ཐར་སྤངས་ནས་ཐེག་ཆེན་སློབ་པ་དང་། ཉན་ཐོས་ཐེག་པའི་ཆགས་སོགས་མི་ལྡོག་པས། དེ་ལྡོག་དེ་ཡི་འབྲས་བུ་མེད་པར་བྱེད། ཕྲག་དོག་དབང་གིས་བདག་བསྟོད་གཞན་སྨད་དང་། རྙེད་དང་བཀུར་སྟིའི་ཆེད་དུ་བདག་བཙོང་དང་། དགེ་སློང་ཆོས་པའི་སྤྱོད་འཇུག་སོགས་པོ་དང་། སྤོང་བའི་ལོངས་སྤྱོད་ཁ་ཏོན་པ་ལ་སྦྱིན། ཞི་གནས་དོར་འཇུག་ཕར་ལ་བརྗོད་ངེས་ཀྱི། དེ་ལྟར་12ཞག་གི་ཀུན་ལ་ཀུན། མིང་དུ་བརྗོད་མཁན་རྫས་སུ་14སྟེ། སྨོན་འཇུག་སེམས་དང་དེ་རྣམས་རྩ་ལྟུང་ཡིན། ཡན་ལག་ཉེས་བྱས་དགེ་སྦྱོར་ལ་སོགས་པ། ཕྲ་ཕྱིར་འདིར་ནི་མ་བཤད་བསླབ་བཏུས་དང་། ཐོགས་མེད་ལུགས་ཀྱི་སྨོན་པའི་བསླབ་བྱ་ལ། སེམས་ཅན་བློས་མི་བཏང་དང་ཕན་ཡོན་དྲན། ཚོགས་བསགས་བྱང་སེམས་སྦྱང་ལ་བརྩོན་པ་དང་། དཀར་ནག་ཆོས་བརྒྱད་བླང་དོར་སྨོན་པས་ཡིན། སྤྱོད་ཡུལ་བསླུས་དང་འགྱོད་མེད་འགྱོད་པ་སྐྱེ། དམ་པ་སྐུར་འདེབས་འགྲོ་ལ་གཡོ་སྒྱུ་བྱེད། ནག་པོའི་ཆོས་བཞི་སྤངས་ཤིང་ལྡོག་པ་ནི། དཀར་པོའི་ཆོས་བཞི་ཡིན་པར་རྒྱལ་བས་གསུངས། རྙེད་བཀུར་ལྷག་ཞེན་བདག་བསྟོད་གཞན་སྨད་དང་། སེར་སྣས་ཟང་ཟིང་ཆོས་དང་ནོར་མི་སྟེར། ཁྲོ་བའི་ཞེན་འཛིན་ཤེས་ཀྱང་སྐྱེ་མི་ཐུབ། གཡོ་ལས་ཆོས་ལྟར་བཅོས་མེད་སྟོན་པ་བཞི། རྩ་ལྟུང་བཞི་སྟེ་འཇུག་པའི་བསླབ་བྱའོ། ཉེས་བྱས་ཕྲ་བ་ཞེ་དྲུག་གཞན་དུ་ཤེས། དགེ་བ་ཆོས་སྡུད་ཕར་ཕྱིན་དྲུག་སློབ་སྟེ། དབུལ་བ་སེལ་བྱེད་ཆོས་ནོར་མི་འཇིགས་སྦྱིན། སྤོང་བའི་སེམས་ཀྱིས་ཚུལ་ཁྲིམས་རྣམ་གསུམ་སྤྱད། ཁོང་ཁྲོ་ཟབ་མོ་སྡུག་བསྔལ་བཟོད་པར་བྱ། གོ་ཆ་དགེ་འདུན་གཞན་ཕན་བརྩོན་འགྲུས་བརྩམ། འཇིག་རྟེན་འཇིག་རྟེན་འདས་པའི་བསམ་གཏན་བསྒོམ། ཐོས་བསམ་སྒོམ་པའི་ཤེས་རབ་ཟབ་མོ་སྤྱད། སེམས་ཅན་དོན་བྱེད་ཚུལ་ཁྲིམས་སྡུག་བསྔལ་ཞི། ཐོག་མར་སྦྱིན་པས་གདུལ་བྱ་རབ་བཏུལ་ནས། སྙན་པར་སྨྲ་བའི་གཏམ་གྱིས་ཡིད་རབ་དྲངས། ཐེག་པ་རིམ་དགུར་བཀྲི་བའི་དོན་སྤྱོད་དེ། དེ་དག་དྲིན་གྱིས་རང་ཡང་དོན་འདོད་བྱེད། མཐུན་ཕྱོགས་ཀུན་སློང་མི་མཐུན་མཐའ་དག་པ། རྟག་ཏུ་དྲན་དང་ཤེས་བཞིན་བག་ཡོད་བསྟེན། འགྲོ་འདུག་ཟ་འཆག་སྤྱོད་ལམ་རྣམ་པ་བཞི། སྤྱོད་ཡུལ་ཡོངས་སུ་དག་པའི་མདོ་སྡེ་ལྟར། གང་བྱེད་རིགས་མཐུན་ཚིག་གིས་སྨོན་ལམ་འདེབས། མཁྱེན་རབ་དབང་ཕྱུག་ཀློང་ཆེན་རབ་འབྱམས་ཉིད། སྨོན་པའི་བསླབ་བྱ་ཚད་མེད་བཞི་བསྒོམ་ཞིང་། འཇུག་པའི་བསླབ་བྱ་ཕ་རོལ་ཕྱིན་དྲུག་སྤྱོད། བསྡུ་ན་དཀར་ནག་ཆོས་ཀྱིས་བསྡུས་ཞེས་གསུངས། འདི་ནི་ཕན་དང་བདེ་བ་རྣམ་གཞག་བཞིན། འདིར་ཡང་མི་ཕན་ཕྱི་མར་གནོད་པ་སྤང་། སོ་གཉིས་བསླབ་བྱ་མ་བསྡུས་མེད་ཅེས་སྨྲ། སྐྱེ་བའི་རྟེན་ནི་ལྷ་ཀླུ་འཕྲོག་མ་སོགས། སྡིག་ཅན་ལ་ཡང་སྐྱེ་བར་ཀླུ་སྒྲུབ་བཞེད། ཐོགས་མེད་དེ་བསྟེན་སོ་ཐར་དགོས་ཞེས་གསུངས། སྤྱིར་ན་སངས་རྒྱས་ཆོས་ལ་དད་བྱེད་ཅིང་། འབྲས་བུ་བླ་མེད་བྱང་ཆུབ་ལ་དད་པས། རྒྱལ་སྲས་སྤྱོད་པ་རྒྱ་མཚོར་དད་བྱེད་ན། བྱང་སེམས་སྐྱེ་བར་དཀོན་མཆོག་ཏཱ་ལར་གསུངས། ཐ་མ་ཉམས་ན་གསོ་བའི་ཚུལ་བཤད་པ། གང་གི་རིགས་དང་མི་རིགས་མ་བརྟགས་པར། རྩོམ་མམ་ལྡོག་གམ་བཏང་སྙོམས་འཇོག་ཀྱང་རུང་། འོས་ལས་འདས་བྱས་ཐམས་ཅད་ལྟུང་བས་ཏེ། དོན་ཆེན་སྒྲུབ་ལ་ཆུང་དང་གཟུགས་བརྙན་ཏེ། ནུས་པའི་ཡུལ་མིན་ཐམས་ཅད་ལྟུང་བ་མེད། མི་ནུས་དེ་བརྩོན་དེ་ཡི་གཟུགས་བརྙན་ཡིན། གཞན་ཕྱིར་འབད་ན་ལུས་ངག་མི་དགོས་ཏེ། གནང་བའི་སྐབས་ཡོད་དོན་ལ་དགེ་བ་ཡིན། ཐུན་དེ་ཉམས་ན་འཕགས་པ་ནམ་ཉིད་ལ། ཐོ་རངས་གསོལ་བཏབ་རྨི་ལམ་ལྟུང་བ་འཆགས། ལྷག་མ་ཕུང་པོ་གསུམ་པ་ཉིན་མཚན་དུ། ལན་གསུམ་འདོན་པའི་ཞི་བ་ཀླུ་སྒྲུབ་ལུགས། སྨོན་པའི་སེམས་ནི་ནག་པོའི་ཆོས་བཞི་བརྗོད། སེམས་ཅན་སྙིང་ནས་བློས་བཏང་དེ་སྟོང་འགྱུར། སྒྱུ་མའི་ཆོས་བརྗོད་ངོ་ཚ་ཁྲེལ་མེད་དང་། དད་གུས་དགའ་དང་དེ་ཉིད་ཡོན་ཏན་དུ། ལྟ་བ་ཀུན་འདུས་ཆེན་པོའི་སྡོམ་པ་འཇོམས། ཕམ་པ་བཞི་བརྗོད་ཆུང་དང་འབྲིང་ལ་མིན། ཕས་ཕམ་བྱུང་ན་སླར་ལངས་འབྲིང་ནས་བཟུང་། ཐ་མ་གཅིག་བསྡུས་དངོས་པོ་བརྗོད་པས་བཤགས། མཐུན་པའི་གང་ཟག་མེད་ན་ཡིད་ཀྱིས་བསྡམ། རྒྱ་ཆེན་སྤྱོད་པའི་རིགས་ལུགས་ཟླ་མེད་དོ། འདི་འདྲའི་བྱང་ཆུབ་སེམས་ཀྱི་རྩིས་ཟིན་ན། གཉིས་སུ་བག་མེད་རྒྱུ་ལའང་བསོད་ནམས་ཞུགས། རྒྱུན་མི་འཆད་རྒྱུན་རྒྱལ་བའི་སྲས་སུ་འགྱུར། གྲངས་མེད་གསུམ་བདུན་33་བྱང་ཆུབ་ཐོབ། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་བསླབ་བྱ་བཤད་པའི་རིམ་པ་ཕྱེ་བ་སྟེ་གསུམ་པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།